ནང་པ་སངས་རྒྱས་ཀྱི་ཆོས་ལུགས་ཐོག་མར་གསར་གཏོད་མཛད་པ་པོ་ཤཱཀྱ་མུ་ནིས་གསུངས་པའི་བཀའ་མདོ་སྔགས་གཉིས་ཀྱི་ཆོས་དཔེ་རྣམས་རྒྱ་གར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ་ལ་བཀའ་འགྱུར་ཟེར་ཞིང་། དེང་སང་རྒྱལ་བའི་བཀའ་འགྱུར་ནི་བོད་ཀྱི་རིག་གནས་ཀྱི་ཤེས་བྱ་ཀུན་འདུས་ཤིག་ཏུ་གྱུར་པ་མ་ཟད། མི་རིགས་མང་པོས་སློབ་སྦྱོང་དང་ཞིབ་འཇུག་གནང་བཞིན་ཡོད། དེ་ཡང་ཏང་དང་རྒྱལ་ཁབ་ཀྱིས་མཐོང་ཆེན་པོ་མཛད་དེ། བཀའ་བསྟན་དཔེ་བསྡུར་གྱི་བྱ་གཞག་ལ་ཡང་གྲུབ་འབྲས་གཟེངས་སུ་ཐོན་པ་ཐོབ། འོ་ན་བོད་ཀྱི་བཀའ་འགྱུར་གྱི་པར་གཞི་ཐོག་མ་ཇི་ལྟར་བྱུང་བ་དང་། སྡེ་དགེའི་བཀའ་འགྱུར་ལ་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ། བཀའ་བསྟན་དཔེ་བསྡུར་ལས་གཞིའི་འགན་བཞེས་མྱོང་བའི་རྒན་དཔལ་རྡོར་ལགས་དང་མཉམ་དུ་བཀའ་འགྱུར་པར་གཞིའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་། སྔར་བཀའ་བསྟན་དཔེ་བསྡུར་གྱི་ལས་གཞི་གི་འགན་བཞེས་མྱོང་མཁན་རྒན་དཔལ་རྡོར་ལགས་དང་མཉམ་དུ། ང་ཚོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་པར་གཞི་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་བཀའ་འགྱུར་དང་བསྟན་འགྱུར་ཟེར་དུས་ད་བོད་པ་ཚོ་ལ་ཆ་རྒྱུས་སྤྲང་ཡོད་རེད། ལགས་སོ། གནའ་ཞིག་བཤད་ན་བཀའ་བསྟན་འགྱུར་ཟེར། ལགས་སོ་ལགས་སོ། དེ་ཟེར་ད་ཨ་རིག་གི། ལགས་སོ། དེ་བོད་གི་ཁྱིམ་ཚང་འདྲ་ཞིག་ཡིན་ན་ད་ནི་མང་ཆེ་ཤོས་དེ་ལ་ད་དགོན་པ་དུ་བཤད་མི་དགོས་དེ་ཁྱིམ་ཚང་འདྲ་པོ་ཅིག་ཡིན་ན་མང་ཆེ་ཤོས་དེ་གི་ནང་ལ་བཀའ་འགྱུར་དང་ད་ཆ་རྐྱེན་འཛོམས་ན་དེ་བཀའ་བསྟན་འགྱུར་གཉིས་ཀ་དེ་ཆ་ཚང་དེ་ནང་ལ་ཕལ་ཆེར་རེ་རེ་དེ་བཞག་མཁན་དེ་ད་ང་ཚོ་བོད་པ་གི་དུད་ཚང་ནང་ནས་མང་ཤོས་ན་རེད་འདུག་རྒན་ལགས། རེད་ལགས་རེད། ཡང་མོ་དེ་ནི་སངས་རྒྱས་རེད་ཡོད་ཁོ་ཚོ་གི་དེ་དེ་སང་ནས། བཀའ་འགྱུར་དང་བསྟན་འགྱུར་འདི་འདྲ་ཅིག་ད་ད་ལྟ་ལ་མང་ཚོགས་འདུ་འཚོ་བ་ནང་ལ་ཁ་བྲལ་ཐབས་མེད་པ་རེད། བཀའ་འགྱུར་གྱི་དང་པོ་བརྐོ་བཞག་རྒྱུ་དེ་ག་འདི་ཡིན་ཤེས་ཡ་བསམ་མཁན་མང་པོ་ཡོད་ཀྱི་རེད། ལགས་སོ། དེ་འདི་བཀའ་འགྱུར་གྱི་དང་པོ་གི་པར་གཞི་དང་པོ་བརྐོ་བཞག་རྒྱུ་ན་ག་འདི་ཡིན་ནམ་གི། ད་ནི་བོད་ཡིག་གི་བཀའ་འགྱུར་ཐོག་མ་འདྲ་དེ་གཡང་ལོ་བཀའ་འགྱུར་ཟེར་ཞིག་ཡོད་དོ་ལ། གཡང་ལོ་བཀའ་འགྱུར། གཡང་ལོ་བཀའ་འགྱུར། ད་སེ་མིང་རྒྱལ་རབས་ཀྱི་གཡང་ལོ་རྒྱལ་པོ་གི་བརྐོས་ཟིག་རེད། ད་དེ་ག་དུས་བརྐོས་ཟིག་རེད་ཟེར་ན་གཡང་ལོ་རྒྱལ་པོ་ཟེར་ཁོ་རང་གི་ཁྲི་ལོ་བརྒྱད་པ་དེ་ད་རྒྱལ་པོ་ཟིག་རེད། ལོ་བརྒྱད་ཐོག་ལ་བརྐོས་ཟིག་རེད། ལགས་སོ་གི། ད་དེ་ད་ལྟ་ཕྱི་ལོ་འདྲ་ཅིག་བརྩི་དགོས་ན་ཕྱི་ལོ་1410་གི་ལོ་རེད་གི་ལ། 1410། འོ་ལགས་སོ། ལགས་སོ་གི། ད་དེ་མ་དཔེ་འདྲ་ཡི་སྐོར་ཅི་དོ་དེ་ཚལ་པ་བཀའ་འགྱུར་དེ་ཡིན་ཟེར། ཚལ་པ་བཀའ་འགྱུར། ཨོ་དཔེ་ལྟ་ས། ཚལ་པ་བཀའ་འགྱུར་ཟེར་རྒྱུ་དེ་འདྲ་ཡིན་ན་ད། སྤྱིར་བཏང་ང་ཚོ་བོད་ཡིག་གི་འདི་བཀའ་བསྟན་འགྱུར་ཚང་མ་ཐོག་མར་ཕྱོགས་སྒྲིག་བཟོ་རྒྱུ་དེ་སྣར་ཐང་ལ་བཟོས་ཟིག་དེ་ཕྱི་དུས་རབས་ད་འདི་ཕྱི་ལོ་1300་གི་འགོ་འདྲ་ཅིག་ལ་དེ་བཀའ་འགྱུར་བསྟན་འགྱུར་ཚང་མ་དེ་ཐེངས་དང་པོ་ད་ཆ་ཚང་བ་འདྲ་དེ་ཕྱོགས་སྒྲིག་བཟོས་ཟིག་དྲན་གི་ལ། དེ་ལ་དེ་འདི་དེ་ལ་མ་དཔེ་བཟོས་ལས་སུ་ཚལ་པ་ཀུན་དགའ་རྡོ་རྗེ་གི་ཕྱི་ལོ་1347་དང་48་ནས་དེ་འདྲ་ཅིག་བར་འདྲ་ཅིག་ལ་སུ་འདི་བཀའ་འགྱུར་ཆ་ཚང་ཅིག་བྲིས་ཟིག་རེད་གི། དེ་ལ་མ་དཔེ་བཟོས་ལས་སུ་ད་དེ་བརྐོས་ཟིག་རེད་གི་ལ། གཡང་ལོ་བཀའ་འགྱུར། རེད་རེད་རེད་རེད། བཀའ་འགྱུར་སྤྱིར་བཏང་གི་ཁུ་རུ་གི་ད་ད་ལྟ་ལ་ཅི་ཞིག་ཚལ་པ་བཀའ་འགྱུར་དང་དེ་ན་ཟེར་བཀའ་འགྱུར་ལ་རིགས་ཅི་འདྲ་ན་ཡོད་ད་རེད་གི། ད་དེ་བཟོ་གི་སྤྱིར་བཏང་བཀའ་འགྱུར་ལ་སུ་ད་དེ་མ་དཔེ་ཐོག་མ་གི་མ་དཔེ་དེ་འོང་ས་དེ་སུ་ད་དེ། ཚང་མ་ཐེངས་དང་པོ་ཕྱོགས་སྒྲིག་བཟོ་གི་དེ་སྣར་ཐང་བཀའ་འགྱུར་ཟེར་གྱི་དེ་བྲིས་མ་དེ་རེད་འདུག་ལ་རེད་ལ། བཀའ་བསྟན་གཉིས་ཀ་དེ་རེད་འདུག་ལ་རེད། དེ་ནི་ད་རྗེས་སུ་ལ་སུ་ད་སྣར་ཐང་དེ་ལ་མ་དཔེ་བཟོ་ལ་མུ་མཐུད་ནས་འོང་ཡ་ཁ་སྐོང་བཟོ་འོང་ས་ཆ་གཞན་དག་ནས་བསྟན་འགྱུར་བཀའ་འགྱུར་དེ་ཚོ་རྙེད་འོང་དུས་ཡ་ཆོས་ཚན་གསར་པ་རྙེད་འོང་དུས་ཡ་ཁ་སྐོང་བཟོ་དེ་འདྲ་བཟོ་ལ་ཡིན་འོང་ཟིན་དུས་ད་དེ་ནང་ནས་སུ་ཚལ་པ་ཀུན་དགའ་རྡོ་རྗེ་གི་ཡིན་དགོས་ཟེར་དེ། སྐད་གྲགས་ཆེ་བ་འདུག་ད་དེ་ཚལ་པ་བཀའ་འགྱུར་ཟེར་འདི་དེ་མ་དཔེ་གཙོ་བོ་གཅིག་རེད་གསུངས་ཟེར་རེད། དེ་དེའི་རྗེས་སུ་ལ་སུ་འོང་སུ། དེའི་རྗེས་སུ་ལོ་བརྒྱ་ཙམ་གཅིག་གི་རྗེས་སུ་ལ་སུ། རྒྱལ་རྩེ་སྡེ་སྲིད་ར་ཏེ་སྐལ་བཟང་ཕ་སེམས་དེ་གི་རྒྱལ་རྩེ་ལ་དེ་འདྲ་ཅིག་བཀའ་འགྱུར་ཅིག་འོང་གསེར་བྲིས་བཟོ་ཡིན་ཟེར། དེ་ལ་རྒྱལ་རྩེ་གསེར་བྲིས་བཟོ་གི་དེ་ལ་རྒྱལ་རྩེ་ཐེམ་སྤང་མ་ཟེར། ཐེམ་སྤང་མ་ཟེར་ཟེར་འདྲ་དེ་ད་འདི་འདྲ་ཅིག་ཟེར་སྲོལ་ཡོད་དུ་ཧ་ཅང་ད་རྩ་ཆེན་པོ་ཟེར། ང་ཚོ་སྒོ་གི་ཐེམ་པ་ལས་ཕ། ཁུ་མི་ཉན་ཟེར་ཟེར་དགེ་མི་ཆོག་དེ་འདྲ་ཟེར་ཐེམ་སྤང་མ་ཟེར། ད་དེ་ནི་དེ་ལ་བཟོ་དགོས་དུས་རྗེས་མ་ཡིན་སྐོར་ཅི་དུ། སུ། དེ་ནི་རྒྱ་སྐུ་ཕྲེང་ལྔ་པ་གི་མ་ཚད་ཁོང་རིག་གི་ཤ་ཞུ་དེ་དུས་ལ་བཀའ་འགྱུར་བསྟན་འགྱུར་དེ་འདྲ་མང་པོ་ཡིན་ཟེར་ལ། དེ་བཟོ་དུས་ཚལ་པ་བཀའ་འགྱུར་ལ་དཔེ་བཟོ་ཡིན་གྱི་འདུག་རྒྱལ་རྩེ་ཐེམ་སྤང་མ་ལ་དཔེ་བཟོ་ལ་ཡིན་ཡོད་ལ་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་ལྔ་པ་དེ་སྐུ་གཤེགས་འགྲོ་ཚར་དུས་དེ་ན་དེའི་དགོངས་རྫོགས་ཀྱི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་རྩ་འཛུགས་བཟོ་ལ་ཡིན་གྱི་དེ། བཀའ་འགྱུར་གསེར་བྲིས། རྒྱལ་རྩེ་ཐེམ་སྤང་མ་གི་གསེར་བྲིས་གཅིག་ཚལ་པ་གི་བཀའ་འགྱུར་ལ་གསེར་བྲིས་བཟོས་ལ་གསེར་བྲིས་གཅིག་དེ་ནས་རྒྱལ་རྩེ་ཐེམ་སྤང་མ་དེ་ལ་མ་དཔེ་བཟོས་ལ་སྣག་བྲིས་གསུམ། དེ་ནས་འོང་སུ་དངུལ་གྱི་བྲིས་ཟིག་གཅིག་ཟངས་ཀྱི་འདི་ལ་བྲིས་ཟིག་གཅིག་ལྕགས་འདི་ལ་བྲིས་ཟིག་གཅིག་དེ་འདྲ་བཟོ་དགོས་དུས། རྒྱལ་རྩེ་ཐེམ་སྤང་མ་དེ་མང་པོ་ཡིན། དེ་འདྲ་ཅིག་བཟོ་དགོས་དུས་རྒྱལ་རྩེ་ཐིམ་ཕུ་མ་གོང་བརྒྱུད་པ་དེ་མང་པོ་ཅིག་འཕེལ་སོང་ཟེར། དེ་འདྲ་བཟོ་དགོས་དུས་ད་བཀའ་འགྱུར་གྱི་བརྒྱུད་པ་འདྲ་དེ་གཉིས་པ་གཙོ་བོ་འདྲ་ཅིག་གི་གཉིས་འདྲ་ཅིག་བྱས་སོང་ན། ཚལ་པ་བཀའ་འགྱུར་འདུག་ཅིག་ཐིམ་ཕུ་མ་གི་བརྒྱུད་པ་ཅིག་གཉིས་རེད་འགྲོ། ཡིན་ནའང་ད་ཐིམ་ཕུ་མ་དེ་གཙོ་བོ་དེ་ཚོ་ནི་བྲིས་མ་བྱུང་བ་ཅིག་བརྒྱུད་པ་དེ་མང་ཆེ་དེ་བྲིས་མ་རེད་སོང་ཟེར། དེ་ནས་སུ་ཤིང་པར་གྱི་བརྒྱུད་པ་དེ་གཙོ་བོ་འདྲ་དེ་ཚལ་པ་བཀའ་འགྱུར་དེ་རེད་སོང་ཟེར། དེ་བཟོ་འདྲ་དེ་ཚལ་པ་བཀའ་འགྱུར་ཡིན་ནའང་འོང་རྗེས་མ་སུ་ཤིང་པར་བརྐོ་བའི་སྐབས་སུ་ལ་གཙོ་བོ་དེ་ཚལ་པ་བཀའ་འགྱུར་བཟོས་ཡོད་ལ་རེད་དེ། ཡིན་ནའང་ཡང་ཐིམ་ཕུ་མ་ལ་ཟུར་ལྟ་བཟོ་ས་དེ་བཟོས་ཡོད་ལ་རེད། དེ་འདྲ་བཟོ་དུས་གཙོ་བོ་བརྒྱུད་པ་གཙོ་བོ་འདྲ་ཅིག་དེ་འདྲ་བཟོ་གཉིས་ཅི་ཡག་སུ་རེད་གི་ལ། སྡེ་དགེ་བཀའ་འགྱུར་འདྲ་ཅིག་ནི་གཙོ་བོ་དེ་གཉིས་ནང་བཀའ་འདས་ལ་གཞི་བཟུང་ཡོད་ཟེར། ད་སྡེ་དགེ་བཀའ་འགྱུར་འདྲ་ཅིག་སྐོར་ཅི་དུ་སུ་ཁོ་གི་ད་མ་དཔེ་གཙོ་བོ་འདྲ་དེ་ཅི་ནི་རེད་ཟེར་དུས་སུ་ལི་ཐང་བཀའ་འགྱུར་ནི་རེད། ལི་ཐང་བཀའ་འགྱུར་གི་མ་དཔེ་གཙོ་བོ་འདྲ་དེ་ཚལ་པ་བཀའ་འགྱུར་རེད་འགྲོ་ལི་རེད། ལགས་སོ། དེ་ལི་ཐང་བཀའ་འགྱུར་འོང་པར་བརྐོ་དུས་དེ་ན་གཙོ་བོ་གི་ཁོ་མ་དཔེ་དེ་སྤྱིར་བཏང་དེ་ཚལ་པ་བཀའ་འགྱུར་ལ་བཟོས། དེ་ནི་དེ་ནི་འོང་རྒྱུ་གི་སྐོར་དེ་ཚང་མ་ཟེར་དེ་ནི། སྟག་ལུང་གི་རྒྱུན་བུ་ཟེར་མི་ཅི་ཟེར་དེ་ལ་འོང་ཟུར་ལྟ་བཟོས་ཟེར་རེད་གི། དེ་བཟོ་དེ་བརྐོས་པ་ཟེར། ད་སྡེ་དགེ་གི་སྐོར་འོང་དུས་གཙོ་བོ་གི་མ་དཔེ་འདྲ་དེ་འདི་ལི་ཐང་བཀའ་འགྱུར་དེ་ལ་བཟོས། དེ་ནས་དེའི་ཐོག་ལ་དགའ་གཉིས་དམ་པ་གི་དེ་འདྲ་ཅིག་འོང་ཐུགས་དམ་གི་རྟེན་གྱི་བཀའ་འགྱུར་ཅིག་ཡོད་ཟེར། དེ་ལ་གཉིས་གཅིག་བསྡུ། དེ་ནས་འོང་སུ་རྒྱལ་དབང་ལྔ་པ་གི་སུ་ད་ལྟའི་ཤོད་ཀྱི་གི་དགོངས་རྫོགས་ཆེད་དུ་ཡིན་ཟེར་གྱི་བཀའ་འགྱུར་སྣ་སྒྲིག་བྱེད་ཀྱི་སུ་ད་ལྟ་ལྷོ་རྫོང་ཟེར་ས་དེ་ན་དེ་ན་ཅི་ཡོད་ཟེར། དེ་མ་དཔེ་དེ་གཡར་ལས་དེ་ལ་དེ་གཉིས་འོང་བསྡུ་ལ་ཅི་བཟོས་ཟེར། དེ་མ་དཔེ་དེ་ཅི་རེད་ཟེར་དུ་ག་འདི་བརྒྱུད་པ་རེད་ཟེར་དུ་ཐིམ་ཕུ་མ་གི་བརྒྱུད་པ་རེད་འགྲོ་ར། དེ་བཟོ་འགྲོ་དུས་ད་སྡེ་དགེ་བཀའ་འགྱུར་ནང་ལ་གཙོ་བོ་དེ་ཡིན་དུས་ཚལ་པ་བཀའ་འགྱུར་གི་གཙོ་བོ་ཡིན་པ་ལ་ད་ཐིམ་ཕུ་མ་ལ་ཟུར་ལྟ་བཟོས་ཡོད་རེད་ལ། དེ་འདྲ་ཅི་རེད་དེ། ད་དེ་ནི་བཟོ་བོ་དེ་དཔེར་ན་དང་པོ་ད་མོ་ཇེ་ཇེ་དུ་བཀའ་འགྱུར་དུ་བྲིས་ཡོད་སྐབས་དེ་དུས་ལ་དེ་ནི་བཀའ་འགྱུར་འདྲ་བཞིན་ནི་ད་དེ་རིང་སང་ཉིན་དུམ་པ་ག་ཚད་ན་བཙུགས་ཡོད་ར་གི། ད་བཀའ་འགྱུར་གྱི་དུམ་པ་དེ་ཡོངས་སུ་གྲངས་ཀ་འདྲ་དེ་མི་འདྲ་ལེ་རེད་ལ་ཟེར་གི་རེད་ལ། ད་ཟེར་འདི་གཙོ་བོ་དེ་ཅི་རེད་ཟེར་རེད་གི། ད་ཐིམ་ཕུ་མ་འདྲ་ཅིག་ཡིན་སྐོར་ཅི་དུ་སྤྱིར་བཏང་ཐིམ་ཕུ་མ་དེ་དུམ་པ་111་ཡོད་ལེ་རེད། དེ་ནི་111་ཡོད་ཟེར། དེའི་ཐོག་ལ་ཟེར་འདི། འདི་སུ་ཟེར་གི། རྒྱལ་དབང་ལྔ་པ་སྐབས་སུ་ལ་དེ་ནི་ཐིམ་ཕུ་མ་ཡིན་དུས་དེ་ནི་ཐིམ་ཕུ་མ་གི་ནང་ལ་སྔོན་མ་རྙིང་མ་རྒྱུན་བུ་ཟེར་རྒྱུ་དེ་བཞག་མེད་རེད། དེ་བཟོ་ཚུལ་དེ་རྙིང་མ་རྒྱུན་བུ་དེ་སུ་ཡ་སུ་ཚལ་པ་བཀའ་འགྱུར་ནང་ལ་ཡོད་རེད། པོ་ཏི་གསུམ་ཡོད་རེད། དེ་བཟོ་འདྲ་དེ་རྒྱལ་དབང་ལྔ་པ་གི་ཐིམ་ཕུ་མ་ཡིན་དུས་དེ་ནི་ལ་ཐིམ་ཕུ་མ་གི་པོ་ཏི་111་གི་ཐོག་ལ། ཚལ་པ་བཀའ་འགྱུར་གྱི་ནང་ལ་རྙིང་མ་རྒྱུན་བུ་པོ་ཏི་གསུམ་དེ་ཡོད་གོ་གོ་དེ་རྒྱལ་དབང་ལྔ་པ་སྐབས་སུ་དང་རྒྱལ་དབང་ལྔ་པ་དགོངས་རྫོགས་ཆེད་དུ་བཞེངས་དགོས་སུ་ཚང་མ་ནང་ལ་པོ་ཏི་110་གི་རེད་གསུངས་ཟེར། དེ་ནི་འདི་ཚལ་པ་བཀའ་འགྱུར་ལ་དེ་འདྲ་རུ་པོ་ཏི་དེ་འདྲ་མང་པོ་ཡོད་ལ་མ་རེད་དེ། ཡིན་ནའང་ད་སུ་དེའི་ཤིང་པར་གྱི་ནང་ལ་སྐོར་ཅི་དུ་འགའ་རེ་ནང་ལ་པོ་ཏི་108་འདྲ་ད་པོ་འགའ་རེ་ནང་ལ་སུ་པོ་ཏི་100་རེ་རྫོགས་མེད་མཁན་འདྲ་འདྲ་དང་འགའ་རེ་ནང་ལ་103་ཡོད་མཁན་འདྲ་རེད་དེ། ད་དཔེར་ན་སེ་ང་ཚོ་གི་སེ་སྡེ་དགེ་བཀའ་འགྱུར་འདྲ་བྱས་ན་པོ་ཏི་103་ཡོད་རེད། ད་ལྟ་གི་སེ་ཞོལ་པར་མ་འདྲ་བྱས་ན་པོ་ཏི་100་མ་གཏོགས་ཡོད་ལ་མ་རེད། དེ་ནི་ད་དེ་ཚོ་ཐམས་ཅད་ཀྱི་གཙོ་བོ་འདྲ་དེ་མང་ཉུང་ཅིག་འགྲོ་ཟེར་འདྲ་དེ་དུ་ཅིག་སེ་ཚལ་པ་བཀའ་འགྱུར་དུ་འདི་ཐིམ་ཕུ་མ་གཉིས་ཀྱི་མང་ཉུང་གཙོ་བོ་འདྲ་དེ་ཡང་ཤེར་ཧ་ཅང་ཆོས་ཚན་གྱི་མང་ཉུང་གི་དེ་འདྲ་གྲངས་ཅིག་ཡིན་ས་མ་རེད། ལགས་སོ་ཀྱེ། གཙོ་བོ་དེ་ཚོ་པོ་ཏི་གི་དུམ་པ་ཆེ་ཆུང་སྒོ་ནས་དེ་འགྲོ་སྲིད་ཡོད་ས་རེད་ལ། ཏག་ཏག་རེད། ཡིན་ནའང་ཆོས་ཚན་མགོ་ལ་རྗེས་སུ་རྗེས་སུ་མང་ཉུང་དུ་ཡོད་ལེ་རེད་དེ་ཟེར་གི་རེད་ལ། དཔེར་ན་ང་ཚོ་གི་འབུམ་འདྲ་ཅིག་ལ་རེད་ལ། ཁ་ཤས་ཀྱི་མགོ་འབུམ་དེ་པོ་ཏི་16་བཟོས་པ་ཟེར། ཁ་ཤས་ཀྱི་པོ་ཏི་12་བཟོས་པ་རེད། ད་དེ་འདྲ་བཟོ་གི་ཟེར་དུས་ཡིན་རྒྱུ། འབུམ་གི་ ཡིག་གཟུགས་ཆེ་ཆུང་དུ་ཤོག་གི་ཆེ་ཆུང་ལ་ཡོད་ཀྱི་ར། ཨོ་ཤོག་གི་ཆེ་ཆུང་དུ་དེ་ནི་ཁོ་ཡི་གེ་ཆེ་ཆུང་དུ་འགའ་རེ་ཆེ་ཆེ་ཡོང་དུ་འོ་མ་རྫིས་ས་མཚམས་དགའ་ས་འདྲ་མི་འདྲ་བཟོ་འདྲ་རེད་ལ། རེད་རེད་རེད། དེ་འདྲ་གི་ཁྱད་པར་དུ་ཡོད་ས་རེད། གི་དེ་ནི་དེ་འདྲའི་གི་ད་དཔེར་ན་པོ་ཏི་1་ལ་ཡོད་ད་ཤོག་གྲངས་མང་པོ་ཡོད་ར་གི། རེད་ལ། པོ་ཏི་ངོ་མ་108་ཡིན་ན་འདྲ་ད་103་ཡིན་ན་དེ་འདྲ་ཅིག་བྲི་གི་མི་ལས་ལ་སྐབས་དེ་དུས་ང་ཚོ་བཀའ་འགྱུར་བྲི་མཁན་དེ་ཚོ་མང་ཆེ་ཤོས་དེ་གི་བྲིས་པ་སུ་འདྲ་ཅིག་གི་བྲིས་ཆོག་ལ་ཡིན་ན་ཡང་ཡིག་གཟུགས་ག་འདྲ་ན་ཤེས་ལ་ཡིན་ན་གི་ལ། ད་འདི་ད་ང་ཚོ་དཔེར་ན་ད་ས་ཆ་འདྲ་མི་འདྲ་དུས་ཟེར་གི་རེད་ལ། ཨང་གི། ས་ཆ་མི་འདྲ་ཚ་དུས་སུ་ད་དབུས་གཙང་ཕྱོགས་ས་འདྲ་བྱས་ན་མང་ཆེ་སེ་སྙེ་བྲིས་ཟེར་གྱི་འདྲ་དེ་འདྲ་རྡོ་གི་བྲིས་ཡོད་ས། སྙེ་མོ་གི་བྲིས་ཟེར་གྱི་འདྲ་དེ་འདྲ་ཡོད་ས་རེད་ཟེར་གི་རེད་ལ། ད་ང་ཚོ་སྡེ་དགེ་གི་བཀའ་འགྱུར་འདྲ་ཡོད་གི་ཅི་ད་སྐབས་དེ་དུས་སུ་ད་སྡེ་དགེ་ནས་བྲིས་པ་དེ་འདྲ་བཟོ་ལོས། ཚིག་རུས་ལས་དེ་འདྲ་ཟིག་ད་སྡེ་དགེ་གི་མང་ཆེ་དེ་སྐུ་སེ་ཟེར་རྒྱུ་དེ་བྲིས་དེ་ཡིན་ས་རེད་ལ། དེ་ཟོ་ཟི་དེ་བྲིས་པ་དེ་ཟོས་ལས་དེ་བྲིས་ཡག་མོ་དེ་འདྲ་ཡག་སུས་ལས་དེ་ཟོས་ཟི་རེད་གི་ལ། ལགས་སོ་གི། དེ་ནང་ལ་ད་བྲིས་པ་ནང་ལ་མང་ཆེ་དེ་བྲིས་པ་ཡག་ཙ་ཅན་གི་ཚུལ་གདང་སེ་ཟོ་ལས་དེ་ཟོ་འགྲོ་དེ་དེ་ཉག་དེ་ལ་མང་པོ་བྲིས་འགྲོ་དེ་འོང་། བྲིས་ས་བབ་དེ་འདྲ་མང་པོ་དེ་ཉག་ལ་ཡག་སོ་ཤོང་རེད་འགྲོ་སྲིད་གི་ལ། རེད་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 རེད། ད་རྒན་ལགས་ཀྱིས་ཞུ་དང་བཀའ་འགྱུར་ལ་ལོ་མང་པོ་ཞིབ་འཇུག་བྱས་ཚར་རེད། དཔེར་ན་ང་ཚོ་ཁྱད་པར་དུ་སྡེ་དགེ་བཀའ་འགྱུར་འདྲ་པོ་ཞིག་ཡོད་ན་ད། དེ་རིང་སང་ཉིན་མང་ཆེ་ཤོས་དེ་གི་སྡེ་དགེ་བཀའ་འགྱུར་ལྷག་ཐུབ་མི་ཐུབ་ལྟ་མཁན་མང་པོ་འདུག་ཨ་རྒན་ལགས། ལགས་སོ་ལགས་སོ། དེ་ལ་ཅིག་ཞིན་ལྷ་མ་འདྲ་འདྲ་ཅིག་ཡོད་ཀྱི་རེད། སྡེ་དགེ་བཀའ་འགྱུར་དེ་སྐབས་དེ་དུས་ན་གྱི་ནང་ནས་ད་དུས་ཚོད་ནམ་ཟེར་ཞིག་གི་ཀུན་སློང་ཅི་འདྲ་ཞིག་ངོས་ནས་བཞེས་པ་ཡིན་ན་གི། ད་སྡེ་དགེ་བཀའ་འགྱུར་དེ་མི་ཚ་འདི་ད་ཡིན་གི་དེ་སེ་ཚང་མ་མཁྱེན་ས་ད་རེད། འདི་ཆོས་རྒྱལ་བསྟན་པ་ཚེ་རིང་ཟེར་གྱི་དེ་ཡིན་ན་རེད་ཟེར་གི་རེད་ལ། ལགས་སོ་གི། ད་ཆོས་རྒྱལ་བསྟན་པ་ཚེ་རིང་ཟེར་གྱི་དེ་ད་གཙོ་བོ་དེ་ཁོ་ད་ཆུང་ཆུང་གོང་ནས་སུ་བསྟན་ཡིག་བཟོ་རྒྱུ་ལ་སྤྲོ་སྣང་ཆེན་པོ་ཡོད་གི་ཁོ་དགའ་མཁན་ཅིག་ཡིན་ས་རེད་ལ་ཟེར་གི་རེད་ལ། དེ་ནས་ཁོ་རང་ཡང་རྒྱལ་པོ་རེད་ཚར་དུས་ལ་དེ་ཁོ་གི་ད་བསྟན་ཡིག་མང་པོ་བཟོས་རེད། དེ་ནས་བསྟན་ཡིག་ནང་ཡོད་ཚད་དགོན་པ་མང་པོ་བཞེངས་ཡོད་ལེ་རེད། དགོན་པ་ཟེར་དཔེར་ན་པ་པ་དགོན་པ་ཡིན་སྐོར་གྱི་དེ་ས་དེ་དེ་འདྲ་ཟེར་ཚང་མ་ཁོང་གི་སུ་ཁོང་གི་རྒྱབ་སྐྱོར་ནས་ཕྱི་ལོ་1727ལོ་ད་ཟེར་རེད། དེ་དང་འདྲ་བ་ཅིག་དགོན་པ་མང་པོ་དགོན་པ་གསར་པ་མང་པོ་གི་བཞེངས་རྒྱུ་ལ་ཁོ་གི་རྒྱབ་སྐྱོར་བཟོས་རེད། དགོན་པ་རྙིང་པ་ཉམས་གསོ་བཟོ་རྒྱུ་རེད། དེ་ནས་དེ་ནང་གི་མཆོད་རྟེན་བཞེངས་རྒྱུ་ལ་སོགས་པ་ད་དེ་འདྲ་མང་པོ་བཞེངས་རེད། ལྷག་པར་དུ་ད་ཁོ་གི་གཙོ་བོ་འདྲ་དེ་བསྟན་ཡིག་གི་ནང་ནས་གཙོ་ཆེ་འདྲ་དེ་ཡང་གསུང་གི་རྟེན་ཡིག་དེ་བཟོ་རྒྱུ་དེ་ཡིན་ཟེར། དེ་ཡིན་དུས་དེ་ན་ཁོང་གི་སུ་བཀའ་འགྱུར་གསེར་བྲིས་གཅིག་བཞེངས་ཡོད་རེད། བསྟན་འགྱུར་གསེར་བྲིས་གཅིག་བཞེངས་ཡོད། དེ་གི་འདི་སུ་འདི་ས་སྐྱ་གོང་མ་གི་གནའ་སྔ་གི་གསུང་འབུམ་ཡང་དེ་ལག་བྲིས་བཟོ་ལ་བཞེངས་རྒྱུ་ལ་སོགས་པ་ད་དེ་ལ་སོགས་པ་མང་པོ་ཡོད་ཟེར། ད་དེ་འདྲ་འདྲ་ཅིག་བཟོ་དུས་དུས་ད་ང་ཚོ་དཔེར་ན་ཡི་གེ་དེ་བྲི་དགོས་བཞེངས་དགོས་སྐོར་ཆོད་ད་རེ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 ་བཟོ་མ་ཅིག་བྲི་དགོས་ལེ་རེད་ཟེར་གི་རེད། ཡིན་རེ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 ་བཟོ་བྲི་དགོས་ལེ་རེད་རེད། རེད་རེད། དེ་ནི་ད་དེ་ཡིན་སྐོར་ཆོད་དུ་དེ་བྲིས་ཚར་དུས་དེ་ནི་ཚར་གཅིག་དང་བྲི་དགོས་ལེ་རེད། ཚར་གཅིག་དེ་བཟོ་དུས་ད་མང་པོ་འཆད་ཐུབ་ལེ་མ་རེད། འཕེལ་རྒྱས་འགྲོ་ཐུབ་ལེ་མ་རེད། ཁོ་ཚར་གཅིག་མ་གཏོགས་ཡོད་ལེ་མ་ལ། རེད་རེད་རེད། དཀའ་ལས་ཆེན་པོ་རྒྱག་དགོས་ལེ་རེད། རེད་རེད། ད་དེ་ལ་ཡིན་སྐོར་ཆོད་དུ། སྐབས་དེ་དུས་ལ་གློག་པར་ནི་རྒྱག་རྒྱུ་མེད། གློག་པར་ནི་རྒྱག་རྒྱུ་མེད་རེད་ལ། དེ་ནས་ད་དེ་འདྲ་བྱེད་དུས་ད་ང་ཚོ་དེ་ཐག་ཉེ་ས་འདྲ་བྱས་ན་ལི་ཐང་ལ་བཀའ་འགྱུར་གྱི་པར་ཤིང་དེ་ཡོད་དུས་དེ་དུས་ལི་ཐང་བཀའ་འགྱུར་དེ་ད་དེ་དུས་ཡོད་དུས་ད་སྡེ་དགེ་དེ་ཚོ་ལ་ད་ཡོད་ལེ་དུ་པར་ཤིང་བརྐོས་ག་ཚོད་པར་མ་དེ་འདྲ་ཅིག་ལྷུ་སུ་ཡོད་ལེ་རེད། ལྷུ་རྒྱུ་རག་སུ་ཡོད་ས་རེད་ཟེར་གི་རེད་ལ། ཡིན་ནའང་ད་དེ་ཚར་གཅིག་ལྷུ་དགོས་སྐོར་ཅིག་དུ་ད་ལྟ་ནང་གི་འདྲ་ཅིག་ང་ཚོ་སྟབས་བདེ་མོ་འདུག་དེ་འདྲ་འགྲོ་འགྲོ་སྟབས་བདེ་མོ་ཡོད་ལེ་མ་རེད། ད་ཕ་ན་ལ་མི་འགྲོ་དེ་འདྲ་ཟེར་འགྲོ་འགྲོ་སྟབས་བདེ་མོ་དེ་འདྲ་དཀའ་ལས་ཆེན་པོ་དགོས་ཟེར། དེ་ནི་འོ་འཕེལ་རྒྱས་ད་དཔེ་ལྟོས་དགོས་ན་དེ་འདྲ་དཀའ་མོ་ཡོད་ས་རེད་ལ། དེ་དེ་འདྲ་ཅིག་གི་མགོ་ལ་ད་ཅིག་པར་ཤིང་ཚར་གཅིག་པར་ཤིང་འདྲ་བྱས་ན་ཚར་གཅིག་བརྐོ། ཚར་གཅིག་བརྐོ་ཚར་དུས་མ་དཔེ་ཚད་ལྡན་ཅིག་བཟོ་ཡག་པོ་ཅིག་བཟོ་བརྐོ་ཚར་དུས་དེ་ན་ལ། ད་དེ་གི་དགེ་མཚན་འདྲ་དེ་ཅི་རེད་ཟེར་དུས་དང་པོ་དེ་དཀའ་ལས་ལྗིད་ཚད་ཆེ་ལེ་རེད། བརྐོ་རྒྱུ་དང་དེ་ཚོ་ཚང་མ་ཚ་ལེ་རེད་དེ་རེད་ལ། ད་ཚད་ལྡན་ཅིག་བཟོ་ཡག་མོ་ཅིག་བརྐོ་ཚར་དུས་དེ་ན་ལ་ད་མང་པོ་དཔེ་ག་ཆུ་ལེ་རེད་ལ། རེད་རེད་རེད། དེ་འདྲ་བཟོ་དགོས་དུས་དེ་ལ་བསྟན་པ་ཚེ་རིང་ཁོ་རང་གི་ཡིན་ཁོ་ཅིག་དུ་ད་དེ་འདྲ་འདྲ་ཆོས་ཀྱི་སྦྱིན་པ་ཟེར་ན་འདྲ། དེ་ནས་སུ་ད་སུ་ད་ལྟ་ཟེར་ན་སུ་ད་རིག་གཞུང་དར་སྤེལ་ཟེར་ན་འདྲ། ད་དེ་འདྲ་བཟོ་རྒྱུ་དེའི་མགོ་ལ་ཟེར་གི་རེད། དེ་འདྲ་ཁོ་ཐུགས་སྣང་སྤྲོ་བོ་ཡོད་དུས་དེ་འདྲ་ད་དེ་འདྲ་ཅིག་གི་མགོ་ལ་ཁོང་གི་སུ་སྔོན་ལ་དེ་འདྲ་གསེར་བྲིས་དང་དངུལ་བྲིས་བཟོ་དུས་བཟོས་ཡོད་ལེ་རེད་དེ་དཀའ་ལས་ཆེན་པོ་ཡོད་ཟེར། སྔོན་མ་སྔོན་ལ་དུང་ནས་བཀའ་བསྟན་དཔེ་ཆ་མ་བརྐོས་སྔོན་ནས་ལ་བཀའ་འགྱུར་དེ་གསེར་ལ་ད་རུང་ཅིག་བྲིས་ཀྱི་ཡོད་ས་རེད། ཁོང་གི་གསེར་གཅིག་བྲིས། དངུལ་གཅིག་བྲིས། དེ་ནས་སུ་འདི་སུ་ཟེར། ས་སྐྱ་གོང་མ་རྣམ་ལྔ་གི་བཀའ་འབུམ་འོང་གཅིག་བྲིས། ལགས་སོ་ལགས་སོ། དེ་འདྲ་བཟོ་ལ་ཁོ་གི་བྲིས་མང་པོ་བྲིས་ཚར་རེད་ཟེར་གི་རེད། རེད་རེད་རེད། ད་དེ་ཡིན་ན་དེ་ཚར་གཅིག་མ་གཏོགས་ཡོད་མ་རེད། ཚར་གཅིག་ད་ཕར་སྤེལ་དགོས་ན་སྤེལ་རྒྱུ་ཡོད་མ་རེད་ཟེར་གི་རེད། སྤེལ་ཐུབ་ལེ་མ་རེད། རེད་རེད་རེད་རེད། རང་གི་གསེར་བྲིས་བྱས་ན་དེ་གཞན་དག་བཞེངས་དགོས་ན་བཞེངས་རག་ལེ་མ་རེད་ཟེར་གི་རེད་ལ། དེ་འདྲ་བྱས། ངོ་མ་རེད་ངོ་མ་རེད། དེ་ནས་སུ་ཨོ་ད་འདི་པར་ཤིང་ཐོག་ལ་བརྐོ་དགོས་དུས་དེ་ནས་ཁོང་གི་སུ། པར་ཤིང་དེར་བརྐོ་དགོས་དུས་སུ་ཁོང་གི་རྣམ་ཐར་ནང་ལ་སུ་སྐབས་དེ་དུས་ཀྱི་ཁོང་གི་སུ་བླ་སྨན་སུ་གུ་རུ་ཚེ་དབང་འཕེལ་ཟེར། གུ་རུ་འཕེལ་ཟེར་དེ་གི་ཁོང་གི་རྣམ་ཐར་ཅིག་བྲིས་ཡོད་རེད་གོ། དེ་ལོ་རྒྱུས་ཅིག་བྲིས་ཡོད་རེད། དེ་ནང་ལ་འདི་མཛད་དུ་བཀའ་འགྱུར་དེ་བཞེངས་དེ་དེ་འཕྲོ་ལ་ཁོང་གི་བསྟན་འགྱུར་བཞེངས་རྒྱུ་གི་ཆ་གི་འགོ་བཙུགས་ལ་བཞེངས་ཡོད་ལེ་རེད། དེ་ནས་བཞེངས་ཚར་དུས་དེ་ན་ལ་ད་དེ་སོགས་ཀྱི་ཚང་མ་གི་ཕ་ཆོས་དེ་ལྷུན་ཡ་འདྲ་སྐུ་བཀོད་ཅི་དང་མ་རྩ་བླ་ཆེན་པོ་བཟོ་མི་ཆོག་ལེ་རེད། དེ་སྐུ་ཚ་བཀོད་ཅི་དང་དེ་གི་ལྷུན་ཡ་ཚང་མ་དེ་སུ་བསྟན་ཡིག་བཟོ་རྒྱུ་མ་གཏོགས་གང་བྱུང་མང་བྱུང་བེད་སྤྱོད་བཟོ་མི་ཆོག་ཅི། ནང་པ་སངས་རྒྱས་ཀྱི་ཆོས་ལུགས་ཐོག་མར་གསར་གཏོད་མཛད་པ་པོ་ཤཱཀྱ་མུ་ནེས་གསུངས་པའི་བཀའ་མདོ་སྔགས་གཉིས་ཀྱི་ཆོས་དཔེ་རྣམས་རྒྱ་གར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ་ལ་བཀའ་འགྱུར་ཟེར་ཞིང་། དེང་སང་རྒྱལ་བའི་བཀའ་འགྱུར་ནི་བོད་ཀྱི་རིག་གནས་ཀྱི་ཤུལ་བཞག་ཀུན་འདུས་ཤིག་ཏུ་གྱུར་པ་མ་ཟད། མི་རིགས་མང་པོས་སློབ་སྦྱོང་དང་ཞིབ་འཇུག་གནང་བཞིན་ཡོད། དེ་ཡང་ཏང་དང་རྒྱལ་ཁབ་ཀྱིས་མཐོང་ཆེན་པོ་མཛད་དེ། བཀའ་བསྟན་དཔེ་བསྡུར་གྱི་བྱ་གཞག་ལ་ཡང་ གྲུབ་འབྲས་གཟེངས་སུ་ཐོན་པ་ཐོབ། འོ་ན་བོད་ཀྱི་བཀའ་འགྱུར་གྱི་པར་གཞི་ཐོག་མ་ཇི་ལྟར་བྱུང་བ་དང་སྡེ་དགེའི་བཀའ་འགྱུར་ལ་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་དཔལ་རྡོར་ལགས་དང་མཉམ་དུ་བཀའ་འགྱུར་པར་གཞིའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་ཡིན་དུས་དེ་བ་དཔེར་ན་དེ་རིང་སང་ཉིན་མང་པོ་ཅིག་གིས་སྡེ་དགེའི་བཀའ་འགྱུར་དེ་ག་རེ་ཡག་པོ་རེད་ཟེར། རྒན་ཁྱེད་རང་གི་ལྟ་བ་དེ་སྡེ་དགེའི་བཀའ་འགྱུར་ལ་ཅིག་ཁྱད་ཆོས་ན་ཐུན་མོང་མ་ཡིན་པ་ན་ཁྱད་ཆོས་ན་ག་འདྲ་ཡོད་རེད་ན། ད་སྡེ་དགེ་བཀའ་འགྱུར་འདྲ་གི་སྤྱི་ཚོགས་སུ་བཀའ་འགྱུར་སྐབས་སུ་གཞན་དག་ཐམས་ཅད་ནང་ནས་ཚང་མ་སྐབས་སུ་ད་ཅིག་དེ་སུ་གཞན་དག་ལ་ཅིག་ཆ་ཚང་བ་ཡིན་པ་དང་དེ་ནས་སུ་དེ་སྤུས་དག་པོ་ཡིན་པ་དེ་འདྲ་ཟེར། ལྷག་པར་དུ་ད་སྡེ་དགེ་བཀའ་འགྱུར་གི་ཁྱད་ཆོས་གཙོ་བོ་འདྲ་དེ་ཧ་ཅང་ཡི་གེ་དག་མོ་ཞུ་དག་དེ་འདྲ་ཅིག་ནི་རེད། ད་དེ་ཞུ་དག་མགོ་ལ་འདྲ་ཡིན་ན་སྡེ་དགེ་དེ་ལ་འདི་འདྲ་ཅིག་བཟོས་ཟིན་རེད། ད་དེ་སྔོན་མ་ཞུས་ཟིན་འདྲ་ཅིག་ཐོག་མ་ཁོ་གི་མ་དཔེ་ཐོག་ལ་ཡིན་ཁོ་ཅི་ད་ཟེར་གི་རེད་ལ། རེད་གི། མ་དཔེ་དེ་ཡིན་ན་དང་པོ་དེ་སུ་འདི་སུ་ལི་ཐང་བཀའ་འགྱུར་ལ་གཞི་བཞག་སོང་། དེའི་ཐོག་ལ་དེ་སྔོན་ལ་སུ་དང་པོ་དེ་དེ་ན་ལ་མ་དཔེ་རྐྱང་པ་ལ་ད་སུ་ཞུ་དག་ཐེངས་མ་གསུམ་བཟོ་ཡོད། ཆེ་བོ་གཅིག་མགོ་ལ་ཟེར་གི་རེད། ཞུ་དག་གསུམ་དེ་ག་འདྲ་བཟོ་ཟིན་རེད་ཟེར། ཐོག་མ་སུ་འདི་ལི་ཐང་བཀའ་འགྱུར་དང་སུ་སྒ་རྙིང་དམ་པ་གི་དེ་བཀའ་འགྱུར་དེ་གཉིས་དེ་སུ་གཅིག་བསྡུ་ཡོད། དེ་བཟོ་དུས་གཙོ་བོ་དེ་དེ་ཀ་དེ་དེ་འགན་འཁུར་མཁན་འདྲ་དེ་སུ་བཀྲ་ཤིས་དབང་ཕྱུག་ཟེར། བཀྲ་ཤིས་དབང་ཕྱུག་ཟེར་ན་དེ་དེ་ཀ་དེ་དེ་དེ་བོ་སྡེ་དགེ་རྒྱལ་པོ་གི་དབུ་བླ་ཅིག་རེད། སྡེ་དགེ་རྒྱལ་མཁས་བཙུན་བླ་མ་བཀྲ་ཤིས་དབང་ཕྱུག་ཟེར་དེ་གི་འགན་ཁུར་ལ་དེ་གཉིས་གཅིག་བསྡུ་ཡོད། ད་ཡིན་ན་ད་ཞྭ་ལུ་མི་ཡོད་ཀྱི་རེད་དེ། ད་འགན་འཁུར་མཁན་འདྲ་གཙོ་བོ་དེ་རེད་ཟེར་གི་རེད་ལ། དེའི་འཕྲོ་ལ་དེ་ནས་སུ་ཡང་སུ་མི་མང་པོ་ཅིག་གི་སུ་དེ་འདྲ་བཟོ་ལ་འདི་ལྷོ་རྫོང་བཀའ་འགྱུར་དེ་རྒྱལ་དབང་ལྔ་པའི་དགོངས་རྫོགས་ཆེད་དུ་བཞེངས་ཟིག་གི་ཐེམ་པོ་མ་ལ་དཔེ་བཟོས་ལ་བཞེངས་ཟིག་གི་ལྷོ་རྫོང་བཀའ་འགྱུར་དེ་གཉིས་བསྡུ་ལ་གཅིག་བཞེངས་ཡོད། མགོ་ན་ང་མ་འོང་ཤི་དག་གཅིག་བཟོ་ཡོད། ཆེ་ཆོས་ཚན་ཆེ་ལྷག་ཡོད་ཟིག་དོ་ཅི་ཡོད་ན་ཅིག་དེ་འདྲ་གཅིག་བཟོ་ཡོད། དེའི་འཕྲོ་ལ་སུ་ཕྱི་ལོ་1730་རེ་གོ། དེའི་ལོ་ལ་སུ་ད་སུ་སི་ཏུ་རིན་པོ་ཆེ་ཕེབས་ལ་སི་ཏུ་རིན་པོ་ཆེ་གི་དེ་ནི་འགན་ཁུར་ལ་རིམ་པ་གསུམ་པ་འདྲ་དེ་ཟེར་གི་ར། སི་ཏུ་རིན་པོ་ཆེ་གི་འགན་ཁུར། ད་སི་ཏུ་རིན་པོ་ཆེ་དེ་ད་ཚང་མ་གི་དགོངས་ནི་རེད་ཅི་རེད་ཅི་དུ་ཁོང་ནི་སི་ཏུ་སུ་རྒྱ་གར་གི་སྒྲ་རིག་པ་ཡིན་ན་དེ་ཧ་ཅང་མཁས་པ་ཆེན་པོ་རེད། དེ་ང་ཚོ་བོད་ཀྱི་ནང་ནས་བརྡ་སྤྲོད་རིག་པ་མཁས་པ་ཆེན་པོ་སུ་ད་སི་ཏུ་གི་ལུགས་ཟེར་བརྩམས་མཁན་དེ་རེད། འདི་ལ་རེད་ལ། དེ་བཟོ་ཚུལ་དེ་ཁོང་གི་ཞུ་དག་བཟོ་ཟིག་རེད། དེ་ནི་ཁོང་གི་དེ་ཞུ་དག་བཟོ་དུས་དཔེར་ན་སུ་ད་འདུལ་བ་འདྲ་དེ་ཚོ་སྐོར་ལ་ཡིན་སྐོར་ཅི་དུ་ཁོ་རང་གི་མ་དཔེ་དེ་ཚོ་ནང་ལ་ལྟ་ལེ་མ་ཅི་ཡིན་བཟོ་ཞུ་དག་བཟོ་འགྲོ་དུས་ད་ཐེ་ཚོམ་ཟ་ས་དེ་དེ་འདྲ་ཡོད་ན། འདུལ་བ་གི་འགྲེལ་བ་ཡང་རྒྱ་འགྲེལ་ཡོད་ལེ་རེད་ལ། དེ་ཚོར་གཏུགས་ཏེ། ད་དེ་རྩ་ཚིག་དེ་ཚོ་ཡིན་ས་རེད་མ་རེད་སོ་སོ་ཡིན་ན་འོང་འགྲེལ་བ་གནའ་སྔ་མོ་རྒྱ་འགྲེལ་གཏུགས་ཏེ་དེ་འདྲ་བཟོ་མ་ཞུ་དག་བཟོ་རྒྱུ་དང་། རྒྱུད་ཀྱི་སྐོར་ལ་དེ་ཚོ་ཚང་མ་བཀའ་གཏད་དེ་འོང་སུ་འདི་རྒྱ་དཔེ་མང་པོ་ཡོད་སྲིད། རྒྱ་གར་གི་དཔེ་ངོ་མ་དེ་ཡོད་སྲིད། ཁོང་གི་ཐད་ཀར་རྒྱ་གར་གི་དཔེར་གཏུགས་ལས། རྒྱུད་ཀྱི་སྐོར་དེ་ཚང་མ་དེ་འདྲ་ཞུ་དག་བཟོས་སྲིད། དེ་ནི་ཁ་ཤས་རྒྱ་གར་གི་དཔེ་མ་རག་ཟིག་ཚང་མ་ཡིན་ན་འོང་འགྲེལ་བ་གི་དཔེ་ཡོད་སྲིད། དེ་ཚོར་གཏུགས་ལས་ཞུ་དག་བཟོས་ལས། དེ་འདྲ་བཟོས་ལས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་འདྲ་བཟོས། དེ་ནི་ཁོང་གི་སུ་ཡིན་དེ་སུ་ནི་རེད། ད་དེ་ཁོང་གི་ཞུ་དག་བཟོ་དུས་དེ་ན་གཙོ་བོ་སུ་ད་རྒྱུད་དུ་དེ་ཚོ་ཚང་མ་ཁོ་གི་བཟོས་ཡོད་ལེ་རེད། དེ་ནི་མང་ཆེ་བ་དེ་འོང་སུ་དཀའ་གནད་འདྲ་མ་གཏོགས་མགོ་ནས་རྔ་མ་ཚང་མ་དེ་ཁོང་གི་བཟོ་ཐུབ་སུ་ཡོད་ལེ་མ་རེད་དེ་ཟེར་གི་རེད་ལ། དེ་བཟོ་དུས་དེ་ན་བཀའ་དེ་ན་ཞུ་དག་བཟོ་མཁན་གི་དེ་གི་ཞུ་དག་པ་གཞན་དག་ཚང་མ་ལ་ཁོང་གི་འདི་འདྲ་འདི་འདྲ་ཅི་ཟེར་ལེ། ཁོང་གི་སུ་སྒྲིག་ལམ་འདྲ་པོ་ཅིག་ སྒྲིག་ལམ་ག་དེ་འདྲ་བཟོ། ལགས་སོ། དེ་ནི་བཀའ་གཏེར་དེ་གི་གནད་དོན་ཅི་དག་ཡོད་འོང་ཟེར་ཚང་མ་དེ་ཁོ་རང་གི་དེ་ལ་ཅི་ཟེར་རེད་གོ་ཐག་བཅད་བཟོས། དེ་འདྲ་བཟོས། དེ་ནི་ད་ཁོང་གི་གསུང་ལས། ད་དེ་འདྲ་བཟོས་ཡོད། དེ་ནི་ད་འདི་སྤྱིར་བཏང་དཔེར་ན་ཟེར་ད་ཁོ་གི་མ་ཤེས་ཟེར་དུ་དེ་འདྲ་འདྲ་ལོག་པ་ནོར་པ་དེ་ཡོད་སྲིད་ཀྱི་རེད་དེ། ཡིན་ནའང་ད་དེའི་སྔོན་ལ་བསྐུལ་དགོས་ཟིག་གི་གཡང་ལོ་བཀའ་འགྱུར་དང་། དེ་ནི་ད་ལྟའི་གི་བཀའ་འགྱུར་དེ་གི་མ་དཔེ་དེ་ལི་ཐང་བཀའ་འགྱུར་དེ་ཚོ་ལ་དགའ་ཅི་རེ་ཡོད་ཟེར། ཁོ་རང་གི་དེ་དཀར་ཆག་ནང་ལ་དེ་འདྲ་བྲིས་ཡོད་ཟེར་གི་རེད། རེད་རེད་རེད། ད་དེ་སྔའི་གི་ནང་ལ་བཀའ་འགྱུར་གི་ཐོག་མ་ད་ལྟའི་ཤོད་ཀྱི་གཡང་ལོ་བཀའ་འགྱུར་དང་ལི་ཐང་བཀའ་འགྱུར་གི་ད་ལྟའི་མ་དཔེ་ལི་ཐང་བཀའ་འགྱུར་ལས་ད་འདི་དེ་ལ་དགའ་ཅི་རེ་ཡོད་ཟེར། རེད་རེད་རེད། ཁོ་རང་གི་དེ་འདྲ་གསུངས་ཡོད་ད་ལ། ལགས་སོ་ལགས་སོ། ད་དེ་རེད། ད་སི་ཏུ་རིན་པོ་ཆེ་ད་བཀའ་ཟེར་ལ་དེ་འདྲ་བཤད་ལེ་ཡོད་དེ་ཡང་ཉེ་ལམ་ཟེར་དགོས་ར་གི། རེད་ལ། ད་ང་ཚོ་རྒྱལ་ཁབ་གི་ལ་བཀའ་གཏེར་དཔེ་བསྡུར་བཟོ་རྒྱུ་ལ་མཐོང་ཆེན་པོ་མཛད་འདུག་བ་གི། རེད་རེད་རེད་ལ། མ་ཚད་ལ་བཀའ་གཏེར་དཔེ་བསྡུར་ཅུས་ཟེར་ཏེ་ཆེད་དུ་དེ་འདྲའི་གི་ལས་ཁུངས་བཙུགས་ཡོད་རེད་གི། རེད་རེད། ད་གཟན་དཀར་རིན་པོ་ཆེ་ལ་སོགས་པ་གི་ད་འགན་བཞེས་ནས་ཡང་ཁྲིན་ཏུའུ་ས་ཆ་ལ་ད་ང་ཚོ་རྒྱ་ཡིག་གི་བཀའ་འགྱུར་ནང་ལ་སྔོན་ཆད་ཡོད་པ། དེ་ནས་བོད་ཡིག་གི་བཀའ་འགྱུར་ནང་ལ་མེད་པ་དེ་འདྲ་ལ་ལ་དེ་ཚུར་བསྒྱུར་གི་ཡོད་རེད་ཟེར། ཡང་ལ་ལ་ལ་ང་ཚོ་གི་བོད་ཡིག་གི་བཀའ་འགྱུར་ནང་ལ་ཡོད་པ་རྒྱ་ཡིག་གི་བཀའ་འགྱུར་ནང་ལ་མེད་པ་ཟེར་ཏེ་དེ་འདྲ་ལ་ཕར་བསྒྱུར་གི་ཡོད་རེད། དེ་ཚོ་དེ་འདྲ་ཡང་སྐད་ཆ་རྗེས་མ་ལ་ བཀའ་འགྱུར་དེ་ཡང་ཆ་ཇེ་ཚང་ན་ཞིག་འགྲོ་རྒྱུ་ར་གི་ལ། རེད་ལ། དེ་མ་ཚད་དེ་དང་པོ་སྐབས་སུ་འབྱུང་རྐྱེན་འདྲ་དེ་འདི་འདྲ་ཅིག་རེད། ལགས་སོ་གི། ཕྱི་ལོ་2009་གི་ལོ་ལ་ཟེར་གི་རེད། རེད་གི། རྫོང་སར་མཁྱེན་བརྩེ་གི་ཁོང་གི་ད་ཐེངས་དང་པོ་ཁོང་གི་བཀའ་འགྱུར་ཚང་མ་དེ་དབྱིན་ཇི་ཐོག་ལ་ཕར་བསྒྱུར་རྒྱུ་གི་ད་དེ་འདྲ་ཅིག་གི་ཚོགས་འདུ་ཅིག་ཚོགས་ཟེར། ལས་ཀ་ཅིག་ཚོགས་ཟེར། ཨོ་ཡ་གི། དེ་ཚོགས་དུས་དེ་ནི་ཁོང་གི་འགན་ཁུར་ལ་དེ་ཚོགས་དུས། དེ་ནི་སྐབས་དེ་དུས་གཟན་དཀར་རིན་པོ་ཆེ་གི་ད་དགོངས་འཆར་བསྟན་ཟེར་གྱི་ལ། ད་སྤྱིར་བཏང་སོ་ང་ཚོ་གི་བོད་ཡིག་གི་བཀའ་འགྱུར་དེ་དབྱིན་ཇི་ཐོག་བསྒྱུར་ན་ཆོག་རེད་དེ། སྤྱིར་བཏང་ད་བོད་ཡིག་ནང་ལ་མེད་ཟིག་གི་སོ་བཀའ་འགྱུར་གི་དེ་འདྲ་ཡི་གེ་དེ་འདྲ་འདྲ་མང་པོ་རྒྱ་ཡིག་ཐོག་ལ་ཡོད་ལེ་རེད། དེ་གི་འདི་སོ་སཾ་སྐྲྀ་ཏ་སྐད་གི་ཐོག་ལ་ཡོད་སྲིད་ཀྱི་རེད་ཟེར་གི་ར། བོད་ཡིག་ནང་ལ་མེད་ཟིག་ཅི་རེད་ཟེར་ང་ཚོ་བོད་ཡིག་ནང་ལ་ད་བོད་སྐད་དུ་བཀའ་འགྱུར་ཟེར་གྱི་དེ་བོད་སྐད་དུ་འགྱུར་རོ་ཅོག་ཟེར་ན་འགྱུར་ཚར་ཟིག་ཐམས་ཅད་ཟེར་ཟེར་རེད་མ་གཏོགས་ཡོངས་སུ་རྫོགས་པ་འགྱུར་ཐུབ་ལེ་གི་ངེས་པ་ཡོད་ལེ་མ་རེད་ལེ། རེད་རེད། བོད་ཡིག་ནང་ལ་མེད་ཀྱི་རྒྱ་ཡིག་ཐོག་ལ་ཡོད་ལེ་རེད། སཾ་སྐྲྀ་ཏ་སྐད་ཐོག་ལ་ཡོད་ལེ་རེད། ད་དེ་ཚོ་ཐམས་ཅད་ཚུར་ཞིག་འགྱུར་ལེ། ང་ཚོ་བོད་སྐད་ཐོག་ལ་ཅིག་འགྱུར་ལེ། དེ་བོད་སྐད་ཐོག་ལ་བཀའ་འགྱུར་དང་བསྟན་འགྱུར་ཡོད་ཟིག་དེ་ཚང་མ་ཡང་ཁ་ཇེ་ཚང་ཅིག་བཏུས་ན་ཟེར། ཅིག་དང་རེད། རེད། དེ་བཞིན་དུ་ད་བོད་ཡིག་ཐོག་ལ་ཡོད་ཀྱི་རྒྱ་ཡིག་ཐོག་ལ་མེད་ཀྱི་ཡོད་ཀྱི་རེད། དེ་ཚོ་གཙོ་བོ་རྒྱ་ཡིག་གི་བཀའ་འགྱུར་ནང་ལ་འོང་ཕར་ཁ་གསབ་དགོས་ཀྱི་ན། སང་ཉིན་རྒྱ་ཡིག་གི་བཀའ་འགྱུར་ཆ་ཚང་བ་ཅིག་བོད་ཡིག་གི་བཀའ་འགྱུར་ཆ་ཚང་བ་ཅིག་དབྱིན་ཇི་གི་ཐོག་ལ་བཀའ་འགྱུར་ཆ་ཚང་བ་ཅིག་དེ་ཚང་མ་དེ་ཅི་རེད་ཟེར་དུས་ད་ལྟ་ཡིག་ཐོག་ལ་ཡོད་རྒྱུ་དེ་ཟེར་རེད་ཁོ། རེད་རེད་རེད། ཡིག་ཐོག་ལ་ཡོད་རྒྱུ་དེ་ཚང་མ་དེ་ཅི་ཡོད་ཟིག་དེ་ཚང་མ་སྐད་གསུམ་གི་ནང་ལ་ཆ་ཚང་བ་ཡོད་མི་ཅིག་བཟོ་ཐུབ་ན་ཟེར། ད་དེ་ཁོང་གི་དེ་དེ་ཅི་དགོངས་འཆར་བསྟན་ཟེར། དེ་དགོངས་འཆར་བསྟན་དུས། དེ་ནི་རྫོང་སར་མཁྱེན་བརྩེ་ཟེར་ནི། ད་དེ་བཟོ་ནི་ཧ་ཅང་ཡག་འདུག་དེ་ནི་དེ་ཡོད་སྐབས་ཅི་དུ། དེ་ནི་སུ། ད་ཁོང་གི་སུ་དབྱིན་ཇི་གི་མགོ་ལ་དེ་འགན་ཁུར་ཟེར་ལ་ཟེར་གི་རེད། དེ་ནི་རྒྱ་ཡིག་དང་བོད་ཡིག་དེའི་སྐོར་ལ་གཟན་དཀར་རིན་པོ་ཆེ་ལ་ཁྱེད་ཀྱིས་ཅིག་འགན་ཁུར་ན་དེ་བཟོ་ན་ཟེར་དེ་འདྲ་ཤོད་དུས། ད་ཁོང་གི་སུ་རྒྱ་ཡིག་སྐོར་ལ་དེ་ཅིག་འགན་ཁུར་ཟེར་མ་རེད་དེ། གཙོ་བོ་དེ་ད་ཁོང་གི་བོད་ཡིག་ལ་ཡོད་རྒྱུ་དེ་སྐོར། རྒྱ་ཡིག་ཐོག་ལ་ཡོད་རྒྱུ་དེ་ཚུར་བོད་ཡིག་ལ་བསྒྱུར་རྒྱུ་དེ་ཁོང་གི་འགན་ཁུར་ལ་ཟེར་གི་རེད། དེ་བཟོ་ཟེར། དེ་བཟོ་དུས་སྤྱིར་བཏང་བོད་ཡིག་ཐོག་ལ་མེད་ཟིག་རྒྱ་ཡིག་ཐོག་ལ་ཡོད་ཟིག་མང་པོ་ཡོད་ར། དེའི་ནང་ནས་སུ་ད་ལྟ་གཙོ་བོ་འདྲ་དེ་སུ་ང་ཚོ་གི་འདིའི་ནང་ལ་གལ་ཆེ་བ་ཅིག་ལ་འདི་མདོ་སྡེ་ལུང་སྡེ་གི་ཟེར་གྱི་དེ་འདྲ་འདྲ། རྒྱ་ཡིག་ཐོག་ལ་阿含经ཟེར་ཞུ་དུས། དེ་ཚང་མ་དེ་བོད་ཡིག་ནང་ལ་སུ་འདུལ་བ་ནང་འདྲ་འདྲ་དེ་ཚོ་ནང་ལ་རྫིས་སུ་རྫིས་སུ་མཐོ་པོ་འདྲ་རྫིས་སུ་རྫིས་སུ་མ་གཏོགས་ཆ་ཚང་བ་ཡོད་མ་ད་ཟེར། དེ་ཚང་མ་དེ་རྒྱ་ཡིག་ནང་ལ་ཆ་ཚང་བ་ཡོད་ལེ། དེ་དུ་ཚུར་བ་བོད་སྐད་ཐོག་ལ་ཚུར་བསྒྱུར་ཡོད་རེད། དེ་ལ་དེ་བསྒྱུར་ལེ་ད་ལྟ་སུ་ཁོང་གི་དེ་རྩ་འཛུགས་ནང་ལ་སུ་མཚོ་སྔོན་ཕྱོགས་ལ་ཡིན་སྐོར་ཅི་དུ་སུ་འདི་སུ་དགེ་བཤེས་རྒྱ་སྒྲོལ་ཟེར་གྱི་འདུག་ད་དེ་འདྲ་ལ་སོགས་པ་ཡོད་ར། ཁོ་ཚོ་གི་རྩ་འཛུགས་བཟོ་དེ་ལ་སུ་འདུལ་བ་ཕྲན་ཚེགས་དུ་བསྒྱུར་ཡོད་རེད། དེ་འདྲ་བཟོ་རེད་ད། མ་འོངས་པ་ལ་ཡང་མ་འོངས་པ་ཅིག་ལ་སུ་དེ་ཚང་མ་དེ་སུ་ཆ་ཚང་བ་འདྲ་ཅིག་འདུག་ད་དེ་བཟོ་ཐུབ་འགྲོ་སྲིད་རེད་ལ། ད་ལྟ་རེད་ད། དེ་འདྲ་ཅིག་རེད་ལ། རེད་རེད་རེད། ད་བཀའ་འགྱུར་ཟེར་གྱི་དེ་འདི་འདྲའི་གི་རྩ་བ་ཆེན་པོ་ཡིན་ཙང་ལ་ལ་ང་ཚོ་གི་བོད་པ་ཚོ་གི་དེ་འདྲ་ཁ་པོ་བཤད་འདུག་གི། ད་ང་ཚོ་བོད་པ་ཟེར་དེ་རྗེས་ལུས་ཡོད་ལ་མ་རེད་ཟེར། བཀའ་འགྱུར་ནང་ལ་ཅིག་གནམ་གྲུ་ལས་ཀྱི་ལ་སོགས་པ་རེད། ལགས་སོ། ཚང་མ་བཤད་ཡོད་ཟེར། ལགས་སོ། དེ་འདྲ་ཟེར་གི་འདུག་གི། ལགས་སོ། ཡང་འདི་ནི་ལ་ལ་གི་ཟེར་ང་ཚོ་བཀའ་འགྱུར་དེ་ད་བསྟན་འགྱུར་ཡིན་ན་བཀའ་བསྟན་འགྱུར་དེ་ནི་ང་ཚོ་ཤེས་བྱ་ཀུན་ཁྱབ་འདྲ་པོ་ཅིག་ཡོད་རེད། དེ་འདྲ་ལ་ཟེར་གི་འདུག་རེད། ལགས་སོ། དེ་ལགས་སོ། སྒེར་གྱི་ལྟ་ས་དེ་ལ་དེ་འདྲ་འདྲ་པོ་ཅིག་གནམ་གྲུ་ལས་ཀྱི་དེ་ཅིག་ཡོད་ཀྱི་རེད། གནམ་གྲུ་ལས་ཀྱི་དེ་སུ་དེ་ཕལ་ཆེར་ད་དེ་ཡོད་ཀྱི་མ་རེད་ཟེར་གི་རེད་ལ། ལགས་སོ། གཙོ་བོ་ད་དེ་ཁོང་གི་སུ་སྟོན་པ་ཤཱཀྱ་ཐུབ་པ་གི་གསུང་ག་ཟེར་སུ་གཙོ་བོ་དེ་ད་བཀའ་འགྱུར་ནང་འདྲ་སྐོར་ཅི་དུ་གཙོ་བོ་དེ་ཁོང་གི་གསུང་ག་ཟེར་གི་ད་མདོ་དང་སྔགས་གཉིས་ཀ་གི་ཆོས་དེ་ཡོད་ལེ་ཟེར་གི་རེད་ལ། རེད། མདོ་གི་ནང་འདྲ་ཅན་སྐོར་ཅི་དུ་གཙོ་བོ་དེ་ད་ཁོང་གི་ཆོས་འཁོར་རིམ་པ་གསུམ་སྐོར་ཟིག་གི་དེའི་སྐོར་རུ་ད་བཟོས་ལ་ད་སུ་དང་པོ་གི་བཀའ་གི་ནང་གི་ནང་འདུལ་བ་སྐོར་དེ་ཚང་མ་དེ་ང་ཚོ་བཀའ་འགྱུར་ནང་ལ་ད་ལྟ་འདུལ་བ་པོ་ཏི་13་ཡོད་རེད་ཟེར་གི་རེད། དེ་འདྲ་འདྲ་དང་དེ་ནི་བཀའ་བར་པ་སྐོར་ལ་སུ་ཤེར་ཕྱིན་སྐོར། ཤེར་ཕྱིན་ན་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་དེ་ད་དེ་འདྲ་བཟོ་ག་ཟེར་ན་པོ་ཏི་20་རྩ་ཆ་ཅིག་རེད་ཟེར་གི་རེད་ལ། དེ་བཞིན་དུ་དང་དེ་ནི་བཀའ་ཐ་མ་གི་སྐོར་ལ་ཡིན་སྐོར་ཅི་དང་བཀའ་ཐ་མ་གི་སྐོར་གི་ནང་ལ་ཆོས་ཚན་ཆེན་པོ་ཚང་མ་ཡོད་མཁན། དེ་ནང་ལ་སུ་མདོ་ཕལ་པོ་ཆེ་དང་དཀོན་བརྩེགས་གཉིས། ཕལ་པོ་ཆེ་ལ་པོ་ཏི་བཞི་འགའ་ལ་དཀོན་བརྩེགས་ལ་པོ་ཏི་དྲུག་ཡོད། དེ་འདྲ་ཚང་མ་དེ་འདྲ་བཟོས་ག་ཟེར་པོ་ཏི་ཆེན་པོ་ཡོད་མཁན་ཚང་མ་དེ་ད་ཕལ་པོ་ཆེ་ཟེར་དཀོན་བརྩེགས་ཟེར་སོ་སོ་བཟོས་ག་ག་ཅིག་དང་། ད་དེ་ནས་སུ་ཆོས་འཁོར་རིམ་པ་གསུམ་དེ་ཅི་རིགས་སུ་གཏོགས་པ་ཟེར་ན་ད་དེ་འདྲ་བཟོ་ག་དུས་ཆོས་ཚན་ཆུང་ཆུང་ཚང་མ་ད་དབྱེ་བ་ཕྱེ་དཀའ་མོ་འདྲ་ཚང་མ་དེ་དུས་ཀྱི་ཆོས་ཚན་ཆུང་ཆུང་ཡིན་མཁན་དེ་ཚང་མ་དེ་ཅི་རིགས་སུ་གཏོགས་པ་དེ་མདོ་སྡེ་ཟེར་མི་དེ་ཚོ་ལ་པོ་ཏི་32་བཟོ་བསྒྲིགས་པ་ཡིན། ད་དེ་འདྲ་ཅིག་ཡོད་རེད།